དེའི་ནང་ནས་ཀྱང་གཉེན་དེ་ཚོ་ལ་ཡང་ཆགས་པ་སྐྱེ་སྟངས་དེ་ཡང་ག་རེ་བརྩེ་བ་སླེབས་སྟངས་དེ་ཡང་ཨོ་ཁོ་ང་ལ་ཡག་པོ་བྱེད་ཀྱི་རེད། ཕལ་ཆེར་མ་གཞི་སྤུན་ཀྱག་རེད། ཁོ་ང་ལ་ཞེ་དྲག་ཡག་པོ་བྱེད། ཡང་གཉེན་ནང་ལ་ཡང་ཉེ་རིང་སླེབས་ཡོང་གི་འདུག་བ། རེད་བ། ཕ་མ་ནང་ལ་ཡང་ཉེ་རིང་སླེབས་ཡོང་གི་འདུག་བ། པཱ་ལགས་དང་ཨ་ཅག་ལ་དཔེ་ཡག་པོ་བྱེད་རེད། ང་ལ་ད་ཞེ་དྲག་བྱེད་ཀྱི་མ་རེད་ལབ་ཡ་ཟེར་རོ། རེད་བ། ཨ་མ་ལགས་ད་བྱེད་སྟངས་འདི་འདྲ་བོ་འདྲ་བོ་རེད། དེ་ཡིན་ན་ཡང་ང་ལ་ད་དཔེ་རེད་རེད་རེད་ཅིག་འདི་ཡོང་གི་འདུག་ཕ་མ་གཉིས་ནང་ལོགས་ལ་ཡང་སོ་སོ་ལ་ཉེ་རིང་བྱས་སོང་ལ་བསམ་བློ་ཅིག་སླེབས་ཡོང་གི་འདུག་བ། ངས་ནམ་རྒྱུན་ནས་ཞུ་གི་ཡོད་རེད་བ། ཨ་རི་ལ་ཡོད་མཁན་སྤུན་མཆེད་དེ་ཚོ་སྤུན་ཀྱག་དེ་ཚོ་བལ་ཡུལ་དེ་འདྲ་འགྲོ་བའི་སྐབས་ལ་རེད་བ། ཁྱེད་ཀྱི་སྤུན་ཀྱག་ཁ་ཤས་ཏོག་ཙམ་རྒྱུ་ཆེན་པོ་ཡོད་རེད། ཁ་ཤས་སྐྱོ་པོ་ཞེ་པོ་ཡོད་རེད། རེད་བ། འདི་ཚོ་ལ་ཡང་དངུལ་སྤྲད་པའི་སྐབས་ལ་ཡིན་པ་ཡིན་ན་ངོ་མ་བྱས་པ་ཡིན་ན་ད་རེད། རེད་བ། རེད་བ། སྐྱོ་པོ་དེ་ཚོ་ལ་ཏོག་ཙམ་མང་ང་སྤྲད་ན་ག་རེ་ཡིན་ན་དགའ་གི་རེད་བ། ཨ་ནི་ཡོད་མཁན་དེ་ཚོ་ལ་ཡོད་པ་རང་རེད། ཏོག་ཙམ་ཉུང་བ་སྤྲད་ན་ད་ཁོ་ད་སྤྲད་མཁན་གྱི་བསམ་བློ་དེ་ཡག་པོ་སྐྱེས་ནས་དེ་ད་འགྲིག་གི་རེད་བ། ཡིན་ན་ཡང་ཕར་ཕྱོགས་པའི་ཡོད་མཁན་གྱི་བསམ་བློ་དེ་ལ་ལས་ད་ཡང་མེད་མཁན་མི་དེ་ལ་ཏོག་ཙམ་མང་ང་སྤྲད། སང་ཉིན་ཐུག་པའི་སྐབས་ལ་ཁྱེད་རང་ལ་ག་ཚོད་སྤྲད་སོང་ལ། ཨ་ལས་ང་ལ་འདི་ག་ཚོད་སྤྲད་སོང་། ཁྱེད་རང་ལ་ག་ཚོད། ཨ་ལས་ཟེར་ནས། ཨ་ལས་སྤུན་ཀྱག་ནང་ལོགས་ཉེ་རིང་བྱེད་ཀྱི་འདུག་བསམ་པའི་བསམ་བློ་སླེབས་ཡོད་རེད། སོ་སོ་ལ་ཡོད་ཀྱི་ཡོད་ཀྱི་ད་ཕ་རོལ་པོ་གི་བསམ་བློ་འདི་ག་རེ་བྱས་ནས་ཡོད་མཁན་ལ་ཉུང་ང་སྤྲད་པ་རེད། མེད་མཁན་ལ་ག་རེ་ཟ་མང་ང་སྤྲད་པ་རེད། འདི་བསམ་བློ་འདི་ང་རང་ཚོ་སྒྲུབ་བྱེད་ཀྱི་ཐོག་ནས་བསམ་བློ་བཏང་ན་འགྲིག་གི་ཡོད་རེད་བ། ད་དངོས་གནས་བྱས་པ་ཡིན་པ་ཡིན་ན་སྤུན་ཀྱག་ཡོད་མཁན་འདི་གིས་དཔེ་ཡག་པོ་བྱུང་ཤག་ཁྱེད་རང་ལ་ཡོད་རེད། དངོས་གནས་བྱས་ན་ང་ལ་ད་དགོས་ཡ་ཡོད་མ་རེད། ཁྱེད་རང་ལ་སྤྲད་པ་ཡིན་ན་ང་ལ་ད་འགྲིག་ཐག་ཆོད་ཡོད་ཟེར་ནས་དངོས་གནས་བྱས་ན། བློ་ཁ་ཁེངས་པ་དང་། ཕྱི་རྒྱལ་ནས་ཡོང་མཁན་སྤུན་ཀྱག་དེ་ཚོ་ལ་ནི་དཔེ་ཡག་པོ་བྱུང་ཤག་ང་ལ་ད་དགོས་ཡོད་མ་རེད། ངའི་སྤུན་ཀྱག་གཞན་དག་ང་ཚོ་སྤུན་ཀྱག་གཞན་དག་དེ་སྐྱོ་པོ་ཡོད་པ་ཟེར་ནས་དངོས་གནས་བྱས་ན་སེམས་གསོ་བྱས་ནས་སེམས་ཤུགས་སྤར་དགོས་པ་ལས། ཨ་ལས་ཁྱེད་རང་ཚོ་ད་འགྲིག་པོ་ཡོད་རེད་བ། ཨ་ནི་ང་ད་ཕ་མ་ཞིག་གི་སྤུན་ཀྱག་མ་རེད་བ་ལབ་ཡ་ཟེར་རོ། གོ་རྒྱུ་བཏང་བསྡད་ནས་སྙིང་རྗེ་སྐྱོ་པོ་དེ་ལ་སེམས་པ་མ་སྐྱིད་པ་བཟོས་ཚར་རེད་ད། ཨ་ནི་ཡང་ཕྱི་རྒྱལ་ལ་ཡོང་མཁན་སྤུན་ཀྱག་ཕར་འགྲོ་ཚར་བའི་རྗེས་ལ་ཁ་པར་དེ་ན་ཨ་ལས་ཨོ་ཨོ་ཨ་ནི་ཨོ་ཨོ་ལབ་རེད། གང་བྱས་སོང་ཨོ་དང་ཨོ་ཨ་ལས་ཨོ་ཨོ་གལ་ཆེ་མ་སོང་ལབ་ཡ་ཟེར་རོ། དངོས་སུ་ཡང་ལབ་མ་ཐུབ། འདི་འདྲ་ཡོང་གི་བསྡད་ཀྱི་འདུག་སྤུན་ཀྱག་ནང་ལོགས་ལ་ཡིན་པ་ཡིན་ན་ཉེ་རིང་ཆེ་སོང་བསམ་པའི་བསམ་བློ་འདི་འདྲ་ཡོང་བསྡད་ཀྱི་འདུག་རེད་བ། འོ་འདི་འདྲའི་བཟོ་རོ། གཉེན་ཉེ་ཚན་ནང་ལ་འདི་འདྲ་ཡོད་པ་ཡིན་ན་དགྲ་ཡི་ཕྱོགས་ལ་ད་ཞེ་སྡང་མེ་ལྟར་འབར་བ་རེད། དེ་ཡིན་ཙང་ང་རང་ཚོ་གི་སེམས་དེ་ཉིད་འདོད་ཆགས་ཀྱིས་ཀུན་ནས་བསླངས་པ་ཡིན་ཙང་འདོད་ཆགས་ཀྱིས་ཤུགས་བརྒྱབ་པ་ཡིན་ཙང་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ང་ཁ་ལོ་བར་ད་འགྲིག་མ་སོང་ལབ་ཡ་དང་འདི་འདྲའི་སྐད་ངན་ཡོང་བསྡད་ཀྱི་འདུག་མ་འགྲིག་པ་རེད་བ་ད། གང་ཡིན་ཟེར་ན་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སེམས་ཡིན་ཙང་འདི་ཡོང་ཡོང་བ་རེད། དེ་ཡིན་ཙང་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཨ་ནི་ཕན་སེམས་ཀྱིས་ཀུན་ནས་བསླངས་ནས་ལས་ཀ་བྱས་པ་ཡིན་པ་ཡིན་ན་ལས་ཀ་འདི་ཁོ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་འདུག་རེད་བ། རེད་བ། དོན་དག་འགྲུབ་པའི་ལ་ཡང་ཕན་ཐོགས་ཡོང་གི་འདུག་ད་ཡང་ངས་བྱེད་ཀྱི་ཡོད་ལབ་ཀྱི་ཡོད་མ་རེད་ད། ད་ང་འཇོན་ན་མ་འཇོན་ན་དེ་ནས་མ་ཏོག་ཙམ་མི་མང་ལ་ཞབས་ཕྱི་ར་ཞུ། ཅིག་ཏོག་ཙམ་འཚོ་ཡ་དེ་འདྲའི་གོ་སྒྲིག་ར་བྱས་བསྡད་པ་རེད་བ། གོ་སྒྲིག་བྱེད་པའི་སྒང་ལ་དཀའ་ངལ་ད་འདུག་རེད་བ། ཡིན་ན་ཡང་ཀུན་སློང་འདི་བཟང་པོ་བཅོས་པ་ཡིན་ཙང་ཨ་ནི་ད་ཅིག་ག་ལ་བར་ད་སེམས་ནང་ལ་དཀའ་ངལ་ཡོང་ཡ་དེ་ཏོག་ཙམ་ཉུང་བ་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ཉོན་མོངས་དུག་གསུམ་གྱི་འདོད་ཆགས་དང་ཞེ་སྡང་གིས་ཀུན་ནས་བསླངས་ནས་ལས་ཀ་བྱེད་སྟངས་གཅིག་དང་། རེད་བ། ཀུན་སློང་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས་ལས་ཀ་བྱེད་སྟངས་འདི་ཕན་སེམས་ཀྱི་ཀུན་ནས་ཕན་སེམས་ཀྱི་དབང་གིས་ལས་ཀ་བྱེད་པ་ཡིན་ན་དེ་དོན་དག་འདི་ལས་ཀ་འདི་ཧ་ལམ་བཀྲ་ཤིས་པ་དང་ལེགས་པོ་ཡོང་གི་མི་འདུག་རེད་བ། རྣམ་པ་ཚོ་ག་ལེ་དགོངས་པ་ཅིག་བཞེས་དང་རེད་བ། རེད་བ། ཀུན་སློང་འདི་ཨ་ནི་མིང་དང་གཏམ་དང་སྙན་གྲགས་བྱས། ཨ་ནི་ཉེ་རིང་གི་བསམ་བློ་ཡོད་པ་བྱས། ཨ་ནི་གཉེན་ལ་ཏོག་ཙམ་ཡག་པོ། ཨ་ནི་ངོ་མ་ཤེས་མཁན་དེ་ཚོ་ལ་ཏོག་ཙམ་སྡུག་ག་བྱེད་ཀྱི་བསམ་བློ་སླེབས། ཨ་ནི་བྱེད་སྟངས་འདི་འདྲ་ཆགས་པོ་རེ་བྱས་པ་ཡིན་ན་འདི་གི་འཕྲལ་ལ་ཁ་ཐུག་ཅིག་གྲུབ་འབྲས་གསལ་པོ་རེ་ཐོན་པ་ཡིན་པ་ཡིན་ན་རྒྱབ་ལྗོངས་ལ་ཏོག་ཙམ་བར་པོ་རེ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ང་རང་ཚོ་ལས་ཀ་བྱེད་པའི་སྐབས་ལ་ཀུན་སློང་བཟང་པོའི་ཐོག་ནས་རེད་བ་འགོ་བཙུགས་པ་ཡིན་པ་ཡིན་ན་འདི་ལས་ཀ་འདི་ག་ལ་བར་ད་ཏོག་ཙམ། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པས་གསུངས་ཡོད། འོ་འདི་རེད། ཅིག་གཏིང་ཟབ་པོ་བཤད་པ་ཡིན་པ་ཡིན་ན་ཨ་ནི་སྟབས་བདེ་པོ་རུ་ཞུས་པ་ཡིན་པ་ཡིན་ན། བྱམས་པ་དང་སྙིང་རྗེ་མེད་པ་ཡིན་པ་ཡིན་ན་ཨ་ནི། ཕར་གཞན་དག་ལ་བྱམས་པ་སྒོམ་ཡས་ད་ཕར་བཞག་སོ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 ་ལ་རྩ་ཆེན་པོ་མ་བརྩི་བའི་སེམས་སླེབས་ཡོང་གི་འདུག་བ། སོ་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 ལ་རྩ་ཆེན་པོ་མ་བརྩི་བ་ཡིན་པ་ཡིན་ན་སོ་སོའི་སྲོག་སོ་སོས་བཅད་འགྲོ་གི་འདུག་བ། འདི་ཉེན་ཁ་ཆེན་པོ་རེད་འདུག་བ། གཞན་ལ་ད་གནོད་པ་སྐྱེལ་སྐྱེལ་བ་རེད། རང་གིས་རང་ལ་གནོད་པ་སྐྱེལ་ཡོང་གི་འདུག་བ། འདི་ག་རེ་བྱས་རེད། བྱམས་པ་ཉུང་དྲགས་པ་དང་ད་སྙིང་རྗེ་ད་ཕར་བཞག་བྱམས་པ་རང་ཉུང་དྲགས་པའི་རྐྱེན་བྱས་ནས། དེ་ཡིན་ཙང་གོང་ས་མཆོག་གིས་ང་རང་ཚོ་གི་ བྱམས་པ་ལབ་མཁན་དེ་སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་དགོས་ཡས་ཀྱི་ད་ང་རང་ཚོ་ཞི་བདེ་བསྐྲུན་ཡས་ཀྱི་ད་རྒྱུ་གཙོ་བོ་དེ་རེད་གསུངས་ཡོང་དུས་ག་དུས་ཡིན་ན་ད། ད་ལྟ་ཨ་རིའི་མངའ་སྡེ་ཁ་ཤས་ནང་ལ་སློབ་ཚན་ནང་ལོགས་ལ་ཨ་ནི་བྱམས་པ་སྒོམ་ཡས་དང་ཨ་ནི་བྱམས་པ་ལབ་མཁན་དེ་ཁོ་རང་བཞིན་གྱིས་ཡོད་བསྡད་པའི་གི་ད་གསེར་རིགས་ཀྱི་ད་ཆ་ཅིག་ཡིན་ཙང་ཨ་ནི་དེ་ཆུང་ཆུང་ནས་བསླབ་དགོས་ཀྱི་འདུག་གསུང་ཡས་དེ་རེད་བ། རེད་བ། གལ་སྲིད་དེ་ཆུང་ཆུང་ནས་བསླབ་ཡོད་པ་ཡིན་པ་ཡིན་ན་ཉེ་ཆར་རེད་བ། ཊེག་སེས་ནང་ལོགས་ལ་ག་རེ་རེད། ཊེག་སེས་ནང་ལོགས་ལ་སྤུ་གུ་ལོ་18་ཕྱིན་མཁན་དེ་སྤུ་གུ་16་ཏག་ཏག་བསད་པ་རེད་བ་ད། རེད་བ། བྱམས་པ་ཅིག་ཡོད་པ་ཡིན་པ་ཡིན་ན་ཁོ་ཡིས་བསད་ཀྱི་མ་རེད་བ། རེད་བ། དེ་ཡིན་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཧ་ཅང་གི་ད་རླབས་ཆེན་པོ། ད་ག་སེ་ཉིན་རེ་ཉིན་རེ་གི་ཆེད་དུ་མིན་པ་རེད་བ། མི་རབས་ནས་མི་རབས་རེད་བ། གཏན་གྱི་ཕུགས་ལ་དགོངས་པ་བཞེས་ཀྱི་དེ་བཀའ་སློབ་དེ་འདྲ་རེད་འདུག་བ། དེ་ཡིན་ཙང་དབྱིན་ཇི་དེ་ཚོ་མང་ཆེ་བ་དེང་སང་དེ་བྱམས་པ་ལབ་མཁན་དེ་གལ་ཆེ། Compassion and love ལབ་མཁན་དེ་ཞེ་པོ་འདི་བྱེད་ཀྱི་འདུག་བ། དེ་ང་རང་ཚོ་ད་དེ་བས་ཀྱང་བྱེད་དགོས་རེད། ཡིན་ན་ཡང་མཚམས་མཚམས་ལ་ཚང་མ་ད་མ་རེད། ང་དང་ང་སོ་ར་བཤད་དེ་བྱམས་པ་དང་སྙིང་རྗེ་བཤད་ལས་ཀ་དེ་སྡུག་ག་རྐྱང་རྐྱང་བྱེད་དེ་ངས་དེ་འདྲ་ཡོང་བསྡད་ཀྱི་འདུག་རེད་བ། ང་ཚོ་མ་གཞི་གོང་ནས་བཤད་དང་ལག་ལེན་གཉིས་པོ་དེ་འདྲ་ཡ་དང་འདྲ་གི་མ་རེད། ཁག་པོ་བཤད་ལས་སླ་པོ་རེད། ལག་ལེན་ཁག་པོ་ཞེ་པོ་རེད་བ། ཡིན་ན་ཡང་ད་བཤད་པ་ནང་བཞིན་100%ནས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཅིག་འཇིག་རྟེན་ཆོས་བརྒྱད་དང་འདྲེས་ན་ཡང་རེད་མ་འདྲེས་ན་ཡང་རེད། དེ་འཚེར་སྣང་དགོས་ཀྱི་ཡོད་ས་རེད། རེད་བ། འཚེར་སྣང་དགོས་ཀྱི་ཡོད་ས་རེད། འཚེར་སྣང་མེད་ན་ཨ་ནི་ང་རང་ཚོ་ངོ་ཚ་ཁྲེལ་མེད་ཆགས་ཡོང་གི་རེད་བ། ང་ཚོ་ལ་ཡང་འཚེར་སྣང་ལབ་ཡས་དེ་ཞེད་སྣང་མེད་ན་ཡང་འཚེར་སྣང་བྱེད་དགོས་རེད་ལབ་ཡས་དེ་དཔེ་ཡག་པོ་འདུག་དེ་རེད་བ། མི་ལ་འཚེར་སྣང་ཅིག་ཡོད་པ་ཡིན་པ་ཡིན་ན་མི་དེ་རང་བཞིན་གྱིས་ཉམ་ཆུང་ཅིག་ཡོང་བསྡད་ཀྱི་འདུག་བ། མི་ལ་འཚེར་སྣང་མེད་པ་ཡིན་ན་ཞེད་སྣང་ཡོད་མ་རེད། ཞེད་སྣང་མེད་དུས་ཉམ་ཆུང་ཡོང་ཡ་ག་བ་ཡོད་རེད་ད། ཨ་ནི་ཞེད་སྣང་མེད་ན་སྤོབས་པ་མཐོ་པོ་ཐོག་ནས་ང་རྒྱལ་གྱི་སེམས་འདི་སླེབས་ས་རེད། ང་རྒྱལ་གྱི་སེམས་སླེབས་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་སྒང་ལ་སུ་གཅིག་མེད་པ་བསམ་བློ། སོ་སོའི་སྒང་ལ་སུ་གཅིག་མེད་པ་བསམ་བློ་སླེབས་པ་ཡིན་པ་ཡིན་ན། སོ་སོའི་སྒང་ལ་མི་གཞན་དག་ཡོད་རེད་བ། ཨ་ནི་ཚར་རེད། འཁྲུག་ཚར་རེད་ད། འོ་འདི་གི་སེམས་མ་སྐྱིད་པ་ཞེ་པོ་བཟོ་ཡོང་གི་འདུག་བ་ད། དེ་ཡིན་ཙང་ང་ཚོ་ག་དུས་ཡིན་ན་དམའ་ས་ཟིན་གསུང་ཡས་དེ་དཔེ་ཡག་པོ་འདུག་འདི་རེད་བ། ངས་ནམ་རྒྱུན་ཞུ་ཡས་འདི་རེད། ང་རང་ཚོ་ཅིག་སྤྱི་ཁང་ནང་ལ་ཡིན་པ་ཡིན་ན་ཚོགས་པ་སྐྱིད་སྡུག་ག་བ་འདི་བྱས་པ་ཡིན་པ་ཡིན་ན་ང་རང་ཚོ་དང་པོ་ནས་ང་མདུན་ལ་བསྡད་དགོས་འདུག་ལ་བསམ་བློ་འདི་འཁྱེར་ནས་ཕེབས་ཀྱི་ཡོད་མ་རེད། འདི་འཁྱེར་ནས་འགྲོ་ག་བྱེད་ཀྱི་མདུན་ལ་བསྡད་ཡོད་མ་རེད། སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད། གཅིག་འདི་རེད། གཉིས་པ་འདི་ལ་ཨོ་ད་ང་མིང་ཡོད་མཁན་འདི་རེད། གཅིག་གཅིག་གཅིག་རེད་ཟེར་ནས་འདི་ཁྱེད་ང་མདུན་ལ་བསྡད་མ་རེད་ན་འགྲིག་ས་མ་རེད། ངས་ད་བླ་མ་འདི་པ་ཡིན་ན་དགེ་བཤེས་འདི་ན་ང་སློབ་མ་མང་པོ་ཡོད། གཅིག་གཅིག་གཅིག་ལ་ཚོགས་པ་སྐྱིད་སྡུག་ཨོ་ང་ཚོགས་གཙོ་ཡིན་ཟེར་ནས་འདི་འདྲས་ཞིག་ཕྱིན་པ་ཡིན་པ་ན་ཡ་གི་བསྡད་ས་མ་རག་ན་ཁག་པོ་རེད་བ། དེ་འདྲས་དགོས་ཀྱི་ཡོད་ན་སྔ་སང་སང་འགྲོ་དགོས་བ། འདི་སྔ་སང་སང་འགྲོ་གི་མ་རེད། ཉམས་ཆེ་ནས་བསྡད་ཀྱི་རེད་བ། ཉམས་ཆེ་བསྡད་དེ་ཁོ་སླེབས་ཀྱི་རེད་ཟེར་ནས་བཞག་བཞག་གི་མ་རེད་བ་ད། སོ་སོའི་བསྡད་ས་ལ་མ་རག་ཨ་ནི་སོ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 འི་མ་སྐྱིད་པ་བྱས། མིང་འདི་གི་ང་རྒྱལ་འདི་ཁྱེར་བསྡད་ཡོད་རེད་བ། འདི་གི་ཆེད་ནི་ང་རང་ཚོ་དམའ་ས་ཟིན་ལབ་ཡ་དེ་ཧ་ཅང་གི་ཀྱང་དམའ་ས་ཟིན་ལ་སེམས་དམའ་ས་ཟིན་གསུང་གི་ཡོད་རེད། སེམས་འདི་ད་ག་རེ་བྱུང་པ་ཡིན་ན་འགྲིག་གི་འདུག་ལ་སེམས་འདི་དམའ་ས་འདི་ཟིན་ཡོད་པ་ཡིན་ན། ཨ་ནི་ཕ་གི་སླེབས་པའི་སྐབས་ལ་བྱུང་ན་ནི་གལ་ཡོད་མ་རེད། འགྲིག་དེ་མ་བྱུང་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་དེ་ཡོང་ཡ་ལ་ཉུང་དུ་འགྲོ་གི་འདུག་བ། རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡི་ཚིག་དེ་འདི་སྐབས་སུ་བཏང་དགོས་འདུག་རེད་བ། ཨ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་གསུང་ཡས་འདི་ང་ཚོ་ངའི་ཁོང་ཁྲོ་ལ་སྦྱར་ན་ཡག་པོ་འདུག་ཞུ་དགོས་རེད་བ། འོ་འདི་རེད། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་གྱུར་བྱས་པས། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་སླེབས་པ་ཡིན་པ་ཡིན་ན་ད་གསུམ་ཀ་ལ་མ་བཤད་པ་ཡིན་ན་ཡང་། ཞེ་སྡང་ཅིག་ཡོད་དང་ཡོད་བཞིན་པའི་སྐབས་ལ་ཨ་ནི་བྱམས་པ་ལབ་མཁན་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། བྱམས་པ་ལབ་ཡའི་སེམས་འདི་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་འདོད་ཀྱི་བསམ་བློ་དེ་རེད་བ། འཕྲད་འདོད་མ་རེད། བདེ་བ་དང་འཕྲད་ན། བདེ་བ་ཅིག་ཐུག་ན། བདེ་བ་ཅིག་ཐོབ་ན་ལབ་ཡའི་བསམ་བློ་དེ་ལ་བྱམས་པ་གསུང་གི་ཡོད་རེད་ད། རྣམ་པ་ཚོ་ཁྱེད་ཚོས། ཡང་ང་ཚོ་ཕ་མ་ཡི་སྤུ་གུ་དེ་འདྲ་དཔེ་ང་ལ་དཔེ་བྱམས་པོ་བྱས་སོང་ལབ། གཟར་གོ་ཞིག་ཞུ་དང་ང་ལ་གཟར་གོ་ཞིག་ཞུ་ལབ་ཀྱི་རེད་བ། རེད་བ། ད་ལུས་ཀྱི་བྱམས་པོ་གཙོ་བོ་མེད་པ་བྱས་སེམས་ཀྱི་ཐོག་ནས་ཨ་ལས་ཁོ་རང་ལ་སེམས་པ་སྐྱིད་པ་དེ། སེམས་པ་སྐྱིད་པ་ཞིག་ཐོབ་ན་གང་འདྲ་ལབ་ཡ། འདི་ང་རང་ཚོ་སྤྱི་ཡོངས་ཀྱི་འདི་རེད། རེད་བ། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ད་གི་སེམས་ཅན་ཐམས་ཅད་ཀྱི་སྐྱིད་པ་ཡོང་བ་ཤོག་ཟེར་ནས་ང་ཚོ་སྨོན་ལམ་ཅིག་བརྒྱབ་ཡོད་རེད་བ། ང་རང་ཚོའི་ངོས་ནས་སེམས་ཅན་ཐམས་ཅད་སྐྱིད་པ་ཡོང་བ་ཤོག་སྐྱིད་པ་དང་འཕྲད་ན་གང་འདྲ་ལབ་ཡའི་བསམ་བློ། སྐྱིད་པ་དེ་འཕྲད་པ་དེ་ངས་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དང་བྱམས་པ་ཆེན་པོ། འདི་དགོས་ཀྱི་ཡོད་རེད་ད་ང་རང་ཚོ་ལ། སེམས་ཀྱི་ད་ག་རེ་ཞུ་དགོས་རེད། ད་སེམས་ཀྱི་སེམས་དེ་ཉིད་ཚད་མཐོར་འགྲོ་ཡས་ཀྱི་ད་བསམ་བློ་དེ་རེད་བ། ད་ལུས་ཚད་མཐོར་འགྲོ་ན་འགྲིག་གི་ཡོད་མ་རེད། ལུས་ཚད་མཐོར་འགྲོ་ན་ལུས་རྒྱགས་ཡོང་གི་རེད། ལུས་རྒྱགས་ན་ན་ཚ་འདྲ་མི་འདྲ་སླེབས་ཚར་རེད། སེམས་ཚད་མཐོར་འགྲོ་བ་ཡིན་པ་ཡིན་ན་ན་ཚ་སླེབས་ཀྱི་མ་རེད། ན་ཚ་ཉུང་དུ་འགྲོ་གི་རེད། ད་དེ་ཡིན་ཙང་ང་ཚོ་སེམས་ཅན་ཐམས་ཅད་སྐྱིད་པ་དེ་བྱུང་ན་གང་འདྲ། སྐྱིད་པ་དེ་བྱེད་པ་དེ་ང་རང་ལ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་ཡང་ཡང་དགོས་ཀྱི་ཡོད་ས་རེད་ད། ཡང་ཁ་ཤས་ཀྱིས་དེ་རྫུན་མ་ཆགས་ཀྱི་འདུག་བ་གསུངས་རེད། དེ་འདྲ་མ་རེད། རེད་བ། རྫུན་མ་ཆགས་ཀྱི་ཡོད་ན་སངས་རྒྱས་བཅོམ་ལྡན་འདས་ང་ཚོར་བསླབ་གི་མ་རེད་བ། རེད་བ། དཔལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་དུ་ང་ཚོར་བསླབ་གི་མ་རེད་བ། ད་ལྟ་ཞལ་བཞུགས་པའི་རྒྱལ་བ་རིན་པོ་ཆེ་དབུས་པའི་བླ་ཆེན་རྣམ་པ་ཚོ་འདི་འདྲའི་བསམ་བློ་བཏང་གསུང་གི་མ་རེད་བ། ཁོ་གནད་འགག་ཅིག་ཡོད་རེད་བ། བསམ་བློ་གུ་ཡངས་པོ་འགྲོ་གི་ཡོད་རེད་བ། གཞན་ཕན་གྱི་བསམ་བློ་འདི་བསམ་བློ་བཟང་པོ་ཅིག་རེད་བ། སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན། ག་པར་ཕྱིན་པ་ཡིན་ན་གྲོགས་པོ་མང་ང་རག་གི་ཡོད་རེད། གྲོགས་པོ་མང་ང་ཡོད་པ་ཡིན་ན་སེམས་པ་བུ་ཚ་ཐོག་པོ་སླེབས་ཀྱི་མ་རེད། སྤྱི་ཚོགས་སྐྱིད་པོ་ཡོང་གི་ཡོད་རེད་བ། འདི་རེད་བ་ད། ཁ་ཤས་ཅིག་གིས་གསུང་གི་འདུག་ང་ལ། རེད་བ། དེ་ཅིག་གིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་བྱེད་ཀྱི་ཡིན་ལབ་པ་ཡིན་ན་བྱས་ནི་ཐུབ་ཀྱི་མི་འདུག་དེ་རྫུན་མ་ཆགས་ཀྱི་འདུག་རྫུན་མ་ཆགས་ཀྱི་མ་རེད། ཡག་ག་རེ་བསམ་བློ་བཏང་ན་རྫུན་མ་མ་རེད་བ་དེ། མ་རེད་པས། ཡིད་སྨོན་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་རེད་མ་གཏོགས་ངས་བྱེད་འདོད་ཡོད་ལབ་པ་ཡིན་ན་ནི་རྫུན་མ་ཆགས་ཀྱི་རེད་བ་ད། བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་རེད་བ། ང་ཡག་པོ་བྱེད་ཀྱི་ཡིན་ལབ་ཡ་དེ། མ་རེད་པས། མི་གཞན་དག་གིས་བྱས་པ་དེ་ལ་ཡིད་སྨོན་བྱེད་ཀྱི་ཡིན། ཨེཌ་མ་ཡར་ལབ་ཡ་དང་ཝིཤ་ལབ་ཀྱི་འདུག་བ། དབྱིན་ཇི་དུ་ཚོ་ཝིཤ་ལབ་ཡ་དེ་ང་ཡ་དེ་འདྲ་བྱེད་འདོད་པ་ཡོད། འདོད་པ་ཡོད་ཆོག་གི་རེད་བ་མི། མ་རེད། འདོད་པ་ཡག་ག་དེ་སུ་ཡིན་ན་བཤད་ཆོག་གི་རེད་བ། འོ་དེ་ཡིན་ཙང་ཁ་ཤས་ཀྱིས་གསུང་གི་རྣམ་པ་ཚོ་ནང་ལོགས་དོགས་འདྲི་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་དང་ཐུག་ན་གང་འདྲ། བདེ་བ་དེ་ཐུག་པ་དེ་ང་རང་རང་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་ཅིག་འདུག་བ། དེ་ལ་བྱེད་ཀྱི་ཡིན་ལབ་ཚེ་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ང་བྱས་ཡོད་ཟེར་ནས་ལབ་ཀྱི་མེད་བ། བྱས་ཡོད་ལབ་ན་རྫུན་མ་ཆགས་རེད་ད། བྱེད་ཀྱི་ཡིན་ལབ་དགོས་རེད་བ། དེ་ཡིན་ཙང་ཞེ་སྡང་སླེབས་ཚར་བའི་རྗེས་ལ་བྱམས་པ་མེད་པ་ཚོར། བྱམས་པ་འདི་ད་གིན་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་དང་ཐོབ་ན་ཅི་མ་རུང་རེད་བ། བདེ་བ་དེ་ཐོབ་པ་དེ་ང་རང་བྱེད་ཀྱི་ཡིན་བསམ་བློ་དེ་རེད། ཞེ་སྡང་འདི་འདི་མ་རེད། ཞེ་སྡང་འདི་གིས་སེམས་ཅན་གཞན་དག་ལ་ཨ་ནི་ཅིག་ག་ལབ་དགོས་རེད་ད། དེ་ལས་ལྡོག་ནས་ཨ་ནི་སྡུག་ག་ཡོང་བ་ཤོག་རེད་བ། བདེ་བ་དང་མ་འཕྲད་པ་ཤོག་ཟེར་ནས་དེ་འདྲའི་ཅིག་གི་ད་འཁོན་འཛིན་ཉར་བསྡད་དེ་རེད་བ། ད་སྡུག་ག་བྱེད་ཀྱི་བསམ་བློ་དེ་རེད་བ། དེ་ཡིན་ཙང་བྱམས་པ་དང་ཞེ་སྡང་གཉིས་པོ་དེ་འདི་རེད། ཞེ་སྡང་ལབ་མཁན་དེ་བདེ་བ་དང་མ་འཕྲད་པ་བྱེད་ཡ་དེ། བདེ་བ་དང་མ་འཕྲད་ན་གང་འདྲ་ལབ་ཡ་བསམ་བློ་དེ་རེད། ཁོ་ལ་སྡུག་ག་ཅིག་བྱུང་ན་ལབ་ཡ་བསམ་བློ་དེ་རེད་བ་ད། བྱམས་པ་ལབ་མཁན་དེ་བདེ་བ་དང་འཕྲད་ན་ལབ་མཁན་དེ། ཡག་ག་དེ་བྱུང་ན་ལབ་ཡ་བསམ་བློ་གཉིས་པོ་དེ་འགལ་འདུ་རེད། རེད་བ། བྱམས་པ་དང་ཞེ་སྡང་གཉིས་པོ་དེ་མེ་དང་ཆུ་ནང་བཞིན་རེད། མཁྱེན་སོང་ངས། འོ་དེ་ཡིན་ཙང་གཙོ་བོ་ཞེ་སྡང་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད། དེ་ཡིན་ཙང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་གྲོགས་ངན་སྤོང་བ་གསུང་ཡས་དེ། གྲོགས་ངན་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ད་ཤུགས་ཆེན་པོ་ཕྱག་ལས་གནང་བསྡད་མཁན་གྱི་ད། དེ་གི་དབང་གིས་ལས་ཀ་བྱེད་བསྡད་མཁན་མི་དང་མཉམ་དུ་ཨ་ནི་ཐག་རིང་བསྡད་ཤོག་གསུངས་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ་དང་འདི་གཉིས་འདྲ་བོ་འདྲ་བོ་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་ད་དེ་རིང་གི་ལེ་ཚན་འདི་ང་རང་ཚོ་གྲོགས་ངན་སྤོང་བའི་ལེ་ཚན་འོ་འདི་འདྲའི་བཟོ་འདྲ་རེད་ཤག་དུས་ཚོད་དེ་རིང་ཏོག་ཙམ་འདང་མ་འདང་ར་བྱེད་ཀྱི་འདུག་ཨ་ནི་ང་ཚོ་སྐར་མ་10། སྐར་མ་10་བྱས་ན་འགྲིག་ས་རེད། སྐར་མ་10་ནང་ལོགས་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་བཏང་ཡ་བྱེད། ད་དེ་ནས་ཡིན་གཅིག་མིན་གཅིག་དེ་རིང་རང་གི་བརྗོད་གཞི་ཐོག་ལ་བཏང་དགོས་མ་རེད། གང་དེ་ལ་ང་ཚོ་ཁ་སང་གི་ང་བགྲོ་གླེང་ཞུས་བཞག་པ་དེ་ཉིད་མ་མཁྱེན་པ་ཡོད་ན་ཡང་རྣམ་པ་ཚོ་གསུང་གནང་དང་། ཡ་ད་ཡིན་ད། ངས་དེ་པ་ཏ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 ་ཞུ་རྒྱུ་ནང་ནས་ཚིག་གཅིག་གཉིས་འདི་འདྲ་ལབ། དགེ་བཤེས་ལགས་ཡིན་འདྲ་གསུངས་ར། གསུམ་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་རེད་གསུངས་ར། ལགས་ལགས། ཨ་ནི། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་དང་ཡོད། དགྲ་ཡི་ཕྱོགས་ལ། ལགས་ལགས། ཞེ་སྡང་འདི་སྡུག་ཅག་ར། ལགས་རེད་རེད། འདོད་ཆགས་འདི་ད་གཉེན་གྱི་ཕྱོགས་ལ་འདོད་ཆགས་ལས་འདོད་ཆགས་འདི་བརྩེ་བ་རེད། འོ་འདི་འདོད་ཆགས་འདི་བརྩེ་བ་མ་རེད། ང་ཚོ་བརྩེ་བ་དང་འདོད་ཆགས་སྤྲེལ་རེས་བཏང་ནས་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོ་འདི་འདྲའི་བཟོ་འདྲ་དཔེ་བཞག་ན་འགྲིག་གི་མེད་འགྲོ། དཔེར་ན་ཆང་ཁྱོན་ནས་མ་འཐུང་མཁན་མི་ལ་རེད་བ། རྣམ་པ་ཚོ་གཅིག་བྱས་ན་རྣམ་པ་ཚོ་བྱེད་ཀྱི་རེད། ལོ་གསར་ཚེས་པ་1་ནང་ལ་སྤུ་གུ་ནམ་རྒྱུན་ཆང་མ་འཐུང་བ་བྱས། དེ་འཐུང་ལ་དཔེ་གར་པོ་འདུག་ལ་འདི་ལ་ཅི་ནི་བླུགས་ནས་སྤྲད་པ་ཡིན་ན་མངར་མོ་འདུག་ཟེར་ནས་འཐུང་གི་འཐུང་མ་རེད། འོ་དེ་རེད། ཆང་ནང་ལ་ད་ཅི་ནི་བླུགས་ནས་སྤྲད་པ་དང་འདྲ་བོ་འདྲ་བོ་ཆགས་ཡོང་གི་རེད། རེད་བ། འཐུང་དུས་མངར་མོ་རེད་བ། རེད་བ། རྗེས་ལ་ར་བཟི་འགྲོ་གི་རེད་བ་ད། དཔེ་དེ་ནང་བཞིན་འདོད་ཆགས་ལབ་མཁན་དེ་འདུག་སྟེ་དེ་གཉེན་གྱི་ཕྱོགས་ལ་བརྩེ་བ་འདྲ་བོ་འདྲ་བོ་ཡོད་རེད་དེ། ཨ་ནི་གལ་སྲིད་བརྩེ་བ་གཙང་མ་གཙང་རྐྱང་ཡོད་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་ལ་ཡང་འདི་འདྲའི་ད་བརྩེ་བ་སླེབས་དགོས་པ་ལ་མི་གཞན་དག་ལ་བརྩེ་བ་སླེབས་ཀྱི་མི་འདུག་བ། ང་ཚོ་མི་ཡིན་པ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་སོ་སོ་གཅིག་སོ་སོ་གི་སྤུན་ཀྱག་བྱས། གཅིག་སྤུན་ཀྱག་འདི་གི་གྲོགས་པོ་ཡིན་པ་བྱས་སོ་སོ་གི་གྲོགས་པོ་མ་ཡིན་ན། བརྩེ་བ་སླེབས་ན་བློ་ཐག་ཉེ་ལོས་ཁོ་རང་ཉེ་ལོགས་ཀ་རེད། དེ་ཡིན་ཙང་གཅིག་ལ་ངའི་ལབ་མཁན་འདི་ཕྱིན་པ་རེད། ངའི་སྤུན་ཀྱག་ལབ་ཡས་ཅིག་འདུག་བ། ངའི་ལབ་མཁན་འདི་ང་འཛིན་འདི་རེད། ང་ཡིའོ་ལབ་ཡས་ཅིག་འདུག་བ། ང་ཡིའོ་ལབ་ཡས་འདི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཤུགས་བརྒྱབ་ནས་ང་ལབ་མཁན་འདི་སླེབས་པ་རེད་བ། ང་ཡི་དབང་གིས་ནི་ངའི་སྤུན་ཀྱག་ལབ་པ་རེད། དེ་ཡིན་ཙང་ང་ངའི་ལབ་དུས་ཁོ་རང་ནས་ཆགས་སེམས་དང་འབྲེལ་བའི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཁོ་ལ་འདི་བྱས་ཚར་རེད། དེ་ཡིན་ཙང་བརྩེ་བ་ལབ་པ་རེད་མ་གཏོགས་བརྩེ་བ་གཙང་མ་གཙང་རྐྱང་མ་རེད། ཆགས་པ་དང་འབྲེལ་བའི་བརྩེ་བ་རེད། རྣམ་པ་ཚོ་མཁྱེན་སོང་ངས། ང་ཚོ་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་མཉམ་དུ་གཉེན་ཉེ་ཚན་ལ་མང་ང་བློ་ཐག་ཉེ་པོ་ཡོང་གི་འདུག་བ། རེད་བ། ཡག་པོ་དེ་རེད། ཡིན་ནའི་གཉེན་ཉེ་ཚན་ལ་བརྩེ་བ་སླེབས་པ་ནི་གཞན་དག་ལ་ཡང་ཅིག་བརྩེ་བ་ཅིག་གཅིག་པ་གཅིག་རྐྱང་མ་ལ་བརྩེ་བ་སླེབས་ན་འགྲིག་གི་ཡོད་རེད་དེ། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ལ་བརྩེ་བ་སླེབས་ཀྱི་མི་འདུག་བ། གཉེན་ཉེ་ཚན་ལ་ཡིན་པ་ཡིན་ན་སོ་སོ་ལ་ཡག་པོ་བྱས་པ་ཡིན་ན་ངའི་སྤུན་ཀྱག་རེད་ཅིག་ཅིག་ལབ་ཀྱི་འདུག་མ་གཏོགས་སོ་སོ་ལ་ཡག་པོ་མ་བྱས་པ་ཡིན་ན། I don't care སྤུན་ཀྱག་དེ་སྤུན་ཀྱག་དེ་ནི་ང་ལ་མགོ་ན་བཅུག་སོང་། སྤུན་ཀྱག་དེ་དང་ཕ་མ་གཅིག་གི་སྤུན་ཀྱག་རེད། མི་ཚེ་ཁོ་ར་སྐད་ཆ་བཤད་ཀྱི་མེད་ལབ་མཁན་འདི་འདྲ་འདུག་ཨ། དེ་འདི་ག་རེ་རེད། ལས་ཀ་ཁོ་ར་ཆགས་པ་དང་འབྲེལ་བ་དང་ཨ་ནི་ཞེན་ཆགས་དང་འབྲེལ་བའི་གི་ཀུན་སློང་ཡོད་པ་ཡིན་ཙང་འདི་རེད་ད། དེ་ཡིན་ཙང་སྤུན་ཀྱག་དང་དགྲ་ལབ་མཁན་འདུག་གཉེན་དང་དགྲ་ལབ་མཁན་དེ་ཚང་མ་ང་རྒྱུ་མཚན་དུ་བྱས་ནས་བཤད་དགོས་རེད་བ། རེད་བ། ངའི་སྤུན་ཀྱག་ངའི་དགྲ། ངའི་གྲོགས་པོ། ངའི་གྲོགས་པོ་ལ་ཚང་མ་ང་རྒྱུ་མཚན་དུ་བྱས་ནས་གྲོགས་པོ་དང་གཉེན་ཉེ་ཚན་ཆགས་ཀྱི་འདུག་མ་གཏོགས་ང་རྒྱུ་མཚན་དུ་མེད་ཀྱི་གྲོགས་པོ་དང་གཉེན་ཉེ་ཚན་མི་འདུག་ཨ། དེ་ཡིན་ཙང་ང་ཚོ་བརྩེ་བ་རང་ད་མ་རེད། ད་བརྩེ་བ་འདི་བརྩེ་བ་འདི་དཔེ་བརྩེ་བ་སྡུག་ཅག་རེད་པས་ལབ་ན་སྡུག་ཅག་རང་མ་རེད། ནི་ཡག་ག་རེད་པས་ལབ་ན་ཡག་ག་རང་མ་རེད། རེད་བ། ཆང་དཀར་པོ་ནང་ལ་ཅི་ནི་བླུགས་བཞག་པ་ཡིན་ན། ཅི་ནི་དེ་ཆང་རེད་པས་ལབ། ཆང་ནང་བླུགས་བཞག་པ་ཅི་ནི་དེ་ཅི་ནི་རེད་པས་ལབ་ན་ཡང་མ་རེད། རེད་བ། ཏྲེ་ཏྲེ་བཏང་བཞག་གི་ག་རེ་ཟ་ཆང་དེ་ད་ཅི་ནི་རེད་པས་ལབ་ན་ཡང་མ་རེད། ཨ་ནི་མཉམ་དུ་བླུགས་ཏེ་ཆང་དང་ཅི་ནི་གི་བྲོ་བ་ལེན་དགོས་རེད་བ་ད། དཔེ་འགྲིག་གི་འདུག་དཔེ་དེ་ཁྱད་མཚར་ཆགས་སོང་། ར་ད་སེ་འགྲོ་གི་རེད་བ་ད། ཅི་ནི་བླུགས་ན་ཡང་རེད། གུ་རམ་བླུགས་ན་ཡང་རེད། སྦྲང་རྩི་བླུགས་ན་ཡང་ཆང་འདི་འཐུང་པ་ཡིན་ན་ར་སེ་ཡ་ཡིན་པ་རེད། ཁ་ནང་དྲི་མ་ཁ་ཡ་ཡིན་པ་རེད་ད། ཁ་ཤས་ཡང་གཉེན་གྱི་ཕྱོགས་ལ་འདོད་ཆགས་གསུང་ཡིན་དེ་ཀོ་བརྩེ་བ་གཙང་མ་གཙང་རྐྱང་མ་རེད། རེད་བ། བརྩེ་བ་གཙང་མ་གཙང་རྐྱང་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་གི་ད་ལྟ་གཉེན་གྱི་ཕྱོགས་ལ་འདོད་ཆགས་ག་རེ་ཟེར་དེ་བརྩེ་བ་འགྲོ་ས་གི་མི་དེ་གིས་སོ་སོ་ལ་སྡུག་ཅག་ཅིག་བྱས་པ་ཡིན་པ་ཡིན་ན། ཚར་རེད་ད། ཞེ་སྡང་ལངས་ཚར་རེད། རེད་མ་རེད། དེ་ཡིན་ཙང་ཐུག་ས་དེ་སོ་སོ་ལ་ཐུག་བསྡད་འདུག་བ། གལ་སྲིད་བརྩེ་བ་གཙང་མ་གཙང་རྐྱང་ཡོད་པ་ཡིན་པ་ཡིན་ན། ཨ་ནི་སུ་གིས་ག་རེ་བྱས་པ་ཡིན་ན་ཡང་དེ་ལ་རྩེ་གཅིག་ཏུ་རེད་བ། ངོ་ཤེས་དང་མ་ཤེས་ཁྱོན་ནས་མེད་པ་ཅིག་ཚང་མ་ལ་བརྩེ་བ་དང་བྱམས་པ་འགྲོ་དགོས་པ་ལས་ང་རང་ཚོ་ལ་དེ་འགྲོ་གི་མི་འདུག་བ། དེ་ཡིན་ཙང་འདི་བརྩེ་བ་འདི་བརྩེ་བ་གཙང་མ་གཙང་རྐྱང་མ་ཡིན་པའི་རྟགས་དེ་ནས་ཐོན་དགོས་འདུག་བ། མ་རེད་པས། འོ་དེ་འདྲས་ཅིག་མེད་འགྲོ། དེ་རྣམ་པ་ཚོ་འདིའི་ཐོག་ལ་ཡང་དགོངས་ཚུལ་གསུང་ཡོད་པ་ཡིན་ན་གསུང་གནང་དང་རེད་བ། ང་ཚོ་ཧ་རུ་བ་རུ་བྱས་ནས། དགེ་བཤེས་ལགས་ཨེ་འདྲ་བཤད་ན་འགྲིག་གི་རེད། ད་ལྟ་བརྩེ་བ་བརྗོད་རོགས། ང་ཚོ་གཟུགས་པོ་ཡིན་ན་རེད། ག་རེ་ཡིན་ན་རེད། ཚ་སྙོམས་ཏག་ཏག་ཅིག་དགོས་འདུག་བ། དེ་ནང་བཞིན་བརྩེ་བ་འདི་མང་དྲགས་ན་ནི་འདོད་ཆགས་ཆགས་འགྲོ་གི་ཡོད་ས་རེད། ད་རེད་རེད། ད་ལྟ་ཨ་ཅག་གང་དེ་གསུང་རྒྱུ་དེ་ཡག་པོ་འདུག་རེད་བ། ཚ་གྲང་སྙོམས་པོ་ཅིག་བྱུང་བ་ཡིན་ན་ལུས་ལ་ཡིན་ན་སྐྱིད་པ་ཡོང་གི་འདུག་བ། ཚ་གྲང་སྙོམས་པོ་ཅིག་བྱུང་ན་འབྱུང་བ་ཆ་སྙོམས་པ་གསུང་ཡས་དེ། གཟུགས་པོ་ལ་སྐྱིད་པ་ཡོང་གི་འདུག་བ། དེ་ནང་བཞིན་བརྩེ་བ་དེ་ཡང་ཆ་སྙོམས་པོ་ཞིག་བྱུང་བ་ཡིན་ན། བཟའ་ཚང་གི་བརྩེ་བ་ཡིན་པ་ཡིན་ན། ཕ་མ་སྤུན་མཆེད་ཀྱི་བརྩེ་བ་ཡིན་པ་ཡིན་ན་ཡང་། ཨ་ནི་སྤུ་གུ་གི་བརྩེ་བ་ཡིན་པ་ཡིན་ན་ཡང་། ཆ་སྙོམས་པོ་ཡོད་པ་ཡིན་པ་ཡིན་ན། རྗེས་མ་དཀའ་ངལ་མ་འཕྲད་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། ང་ཚོ་བརྩེ་བ་ད་དེ་འདྲའི་ཡོང་གི་ད། དཔེར་ན་མི་ཚང་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ཨ་མ་ངའི་སྙིང་གི་ཚེ་ལོ་སྙིང་སྡུག་ཞེ་པོ་ལབ་ཀྱི་འདུག་བ། རེད་བ། ཨ་ནི་གལ་སྲིད་སྡུག་ས་ནས་ཞུས་པ་ཡིན་ན་སྤུ་གུ་འདི་ཐོབ་ས་རེ་ཡར་མར་ཆགས་པ་ཡིན་པ་ཡིན་ན། ད་ཕ་མ་དེ་ཚོ་ག་རེ་བྱེད་ས་རེད་ད། དེ་ཡིན་ཙང་ང་ཚོ་བརྩེ་བ་འདི་ཆ་སྙོམས་པོ་བརྗོད་པ་ཡིན་པ་ཡིན་ན། གཙོ་བོ་གཙོ་བོ་འདི་བརྩེ་བ་བརྩེ་བ་ལབ་ན་བདེ་སྡུག་ཏག་ཏག་ལྟ་ཤེས་མཁན་ཡིན་རེད་བ། བསམ་ཤེས་བྱེད་ཐུབ་མཁན་གྱི་ལས་ཀ་ཅིག་བྱེད་ཐུབ་ན་བརྩེ་བ་འདི་རེད་ད། བརྩེ་བ་ཞེ་པོ་ཡོད་ལབ། ཨ་ནི་བདེ་སྡུག་སྒང་ལ་སླེབས་ཡོང་དུས་ཨ་ནི་བྱེད་མ་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་ད་ཨ་ཅག་ལོ་ཤས་དེ་དགོངས་ཚུལ་དེ་ཡག་པོ་འདུག་རེད་བ། ང་ཚོ་ཚ་གྲང་ཆ་སྙོམས་པོ་ཅིག་བྱས་པ་ཡིན་པ་ཡིན་ན། ཆུ་ཚ་པོ་ཞེ་པོ་སླེབས་པ་ཡིན་ན་ཚིག་འགྲོ་རེད། གྲང་མོ་ཞེ་པོ་སླེབས་པ་ཡིན་པ་ཡིན་ན་འཁྱག་འགྲོ་གི་རེད་བ། ད་ཚ་གྲང་སྙོམས་པོ་ཡོད་པ་ནང་བཞིན་བརྩེ་བ་དེ་ཡང་ཆ་སྙོམས་པོ་ཅིག་ཡོད་པ་ཡིན་ན་གཉེན་ལ་ཡང་འདི་ཡོད་པ་བྱེད། རེད་བ། ཨ་ནི་སོ་སོ་ལ་ད་མ་དགའ་བ་བྱེད་མཁན་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་སེམས་ཀྱི་བརྩེ་བ་འདི་ཡོད་པ་བྱས། ནི་ཁོ་གི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་ཡ་འདི་དེའི་ཁྱད་པར་ཡོང་གི་ཡོད་ས་རེད། འདི་ཡག་པོ་འདུག་རེད་བ། མཐའ་གཅིག་ཏུ་ང་རང་ཚོ་ད་ག་ལབ་དགོས་རེད་ད། ག་ལབ་དགོས་རེད་ད། ཟས་ཁ་རྒྱབ་པ་ནང་བཞིན་གྱི་བརྩེ་བ་བྱེད་བསྡད་པ་ཡིན་པ་ཡིན་ན། རྗེས་མ་ཟས་ཁ་བཀོག་ཡ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བ། རེད་བ། ཤིང་འདི་རུལ་འགྲོ་ན། ཨོ་ངའི་ཟས་ཁ་འདི་འཕྲོ་བརླག་འགྲོ་སོང་ཟེར་ནས་དེ་ནས་སྐད་རྒྱབ་རྒྱུ་རེད་མ་གཏོགས་བྱ་ཐབས་གང་ཡང་མི་འདུག་བ། དེ་ཡིན་ཙང་ང་ཚོ་བརྩེ་བ་འདི་ཆ་སྙོམས་པོ་ཡོད་པ་བྱས། བརྩེ་བ་འདི་རྒྱུ་མཚན་ལྡན་པའི་བརྩེ་བ་ཅིག་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ཏོག་ཙམ་དགོངས་པ་བཞེས་ལ་ཁྱད་པར་ཡོང་གི་ཡོད་ས་རེད། ད་ལྟ་ཨ་ཅག་བློ་ཆོས་ཀྱིས་འདི་ད་ལྟ་ཚ་གྲང་སྙོམས་པོ་དགོས་པ་ནི་བརྩེ་བ་འདི་འདྲ་དགོས་ཀྱི་རེད་གསུང་ཡ་ལ་ཡང་འདི་ཅིག་སེམས་ནང་འདི་ཞིག་དྲན་སོང་། ང་ཚོ་ད་ལྟ་ཨ་ཅག་ཅེ་ཅེ་ལགས་ཀྱིས་དྲི་བ་བཏང་སོང་། ང་ཚོ་བརྩེ་བ་གཉེན་གྱི་ཕྱོགས་ལ་ད་འདི་བྱེད་པའི་སྐབས་ལ་འདི་བརྩེ་བ་རེད་པས་ཟེར་ནས་རེད་བ། འདི་ཡག་པོ་འདུག་རེད་བ། གཉིས་ཀ་སྡོམ་ཡོང་དུས་ད་ལྟ་ག་རེ་དྲན་སོང་ཞུས་པ་ཡིན་པ་ཡིན་ན། ང་ཚོ་བརྩེ་བ་ངོ་མ་འདི་ག་རེ་རེད་ཞུས་པ་ཡིན་ན། ཕ་རོལ་པོ་ལ་དཀའ་ངལ་སྤྲད་པའི་སྐབས་ལ། དཀའ་ངལ་སྤྲད་པའི་སྐབས་ལ་རོགས་རམ་བྱེད་ཐུབ་ན་བརྩེ་བ་ངོ་མ་འདི་རེད་ད། གཉེན་ཡིན་པ་ཡིན་ན་རེད། སུ་ཡིན་པ་ཡིན་ན་ངོ་ཤེས་མཁན་ཡིན་ན་ངོ་མ་ཤེས་ཡིན་ན་ཁྱད་ཡོད་མ་རེད། ང་ཚོ་གི་བརྩེ་བ་འདི་རེད་བ། བརྩེ་བ་འགྲོ་སྟངས་འདི་ག་རེ་བཟོ་དགོས་རེད་ཟེར་ན། ངས་ཐག་ཉེ་པོ་རེད་ལ། ང་ལ་ཡག་པོ་བྱས་པ་ཡིན་ཙང་ཐག་ཉེ་པོ་རེད་ཟེར་ནས་འདི་རེད་བ། ད་འདི་ཏོག་ཙམ་ཁྱད་པར་འདུག་བ། རེད་བ། ང་དཔེ་ཉེ་པོ་རེད་ལབ་ཡ་དེ་ག་རེ་བྱས་ན། ང་ལ་ཡ་ཡོད་ཡག་པོ་བྱེད་ཀྱི་རེད་ལབ་ཅིང་རྒྱུ་མཚན་འདི་ང་རྒྱུ་མཚན་དུ་བྱས་ནས་བཀོད་དགོས་རེད་བ། ད་འདི་བརྩེ་བ་ཡག་ག་མ་རེད། འདོད་ཆགས་དང་འབྲེལ་བསྡད་ཡོད་རེད། རང་ལ་ཆགས། རང་ལ་ཆགས་པ་སྐྱེས་ནས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ་གསུངས་རེད་བ། དབུ་མ་འཇུག་པ་ནང་ལ་ཡོད་པ་ཏག་ཏག་སླེབས་སོང་ང་། ད་འདི་འདྲ་མ་ཡིན་ན་ཕ་རོལ་ལ་བརྩེ་བ་དང་ད་བྱམས་པ་སྙིང་རྗེ་ག་རེ་བསམ་བློ་བཏང་པ་ཡིན་ན་ཆ་སྙོམས་པོ་སླེབས་ན། ཕ་རོལ་པོ་ལ་དཀའ་ངལ་སྤྲད་པའི་སྐབས་ལ་རོགས་པ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ད་འདི་རང་རྒྱུ་མཚན་དུ་བཀོད་ཡོད་མ་རེད། ཕ་རོལ་པོའི་རྒྱུ་མཚན་དུ་བཀོད་ནས་རོགས་པ་བྱས་པ་རེད་བ། ད་བརྩེ་བ་ངོ་མ་རེད། སྙིང་རྗེ་ངོ་མ་རེད་ད། ད་ཡང་མི་བྱང་ཆུབ་སེམས་ཀྱི་རྩ་བ་ཡི་སྙིང་རྗེ་ད་མཐོ་པོ་ད་ཆགས་ཡོད་མ་རེད་དེ། ང་རང་ཚོ་ནམ་རྒྱུན་དེ་སྙིང་རྗེ་ལབ་ཡས་ཀྱི་ཁ་ནང་ནས་གསུངས་པ་ནང་བཞིན་ལག་ལེན་ལ་ཏོག་ཙམ་འགྲོ་གི་འདུག་བ། ཨ་ལེ་ཨ་ཙི་བྱམས་པ་ལབ་ཡས་དེ་བདེ་བ་དང་འཕྲད་པ་ལབ་མཁན་དེ་སྡུག་བསྔལ་དེ་གནས་སྐབས་སེལ་ཐུབ་པ་རེད་བ། ཁོ་བདེ་བ་ལ་བཀོད་ཐུབ་པ་རེད་བ་ད། ཡིན་ན་ཁོ་རང་གི་དཀའ་ངལ་དེ་དཀའ་ངལ་འཕྲད་པའི་སྐབས་ལ་དཀའ་ངལ་སེལ་ཐུབ་པ་ཡིན་པ་ཡིན་ན། འདི་བརྩེ་བ་ངོ་མ་རེད། བྱམས་པ་ངོ་མ་རེད། རང་རྒྱུ་མཚན་དུ་བྱས་ནས་ངའི་སྤུན་ཀྱག་རེད་གཅིག་གཅིག་ལབ་པ་ཡིན་ན་འདོད་ཆགས་དང་འབྲེལ་བའི་བརྩེ་བ་ཆགས་བསྡད་ཡོད་རེད།